རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་2020ལོའི་ནང་ཡུལ་ཤུལ་ཁུལ་བོད་མི་ནོར་འཛིན་དབང་མོ་ལགས་ནས་རང་ལུས་མེར་སྲེག་གི་གནས་ཚུལ་གླེང་སློང་དང་འབྲེལ་ནས་འཛིན་བཟུང་གིས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་བཞིན། ཟླ་བ་འདིའི་ཚེས་2ཉིན་ཁོ་མོ་སྐྱེ་རྒུ་མདོའི་བུད་མེད་བཙོན་ཁང་ཞིག་ནས་གློ་བུར་གློད་གྲོལ་བཏང་ཡོད་ཀྱང་། བཙོན་ཁང་དུ་གཅར་རྡུང་མནར་གཅོད་ཤུགས་ཆེར་བཏང་བའི་རྐྱེན་ཡར་ལངས་མི་ཐུབ་པའི་གནས་སྟངས་འོག་ལྷུང་ཡོད་པའི་སྐོར། བཙན་བྱོལ་དུ་གནས་སྡོད་འབྲེལ་ཡོད་བོད་མི་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་ཡོད་པ་རེད། ནོར་འཛིན་དབང་མོ་ལགས་སུ་བཙོན་ཁང་ནང་དུ་གཅར་རྡུང་གིས་གཟུགས་པོར་རྨས་སྐྱོན་མང་པོ་བཟོས་པའི་རྐྱེན། ད་ལྟའི་ཆར་རང་ཁྱིམ་དུ་སྨན་བཅོས་བྱས་ཏེ་བསྡད་ཡོད་པ་ལས། ཕྱི་ཡི་སྨན་ཁང་ཁག་ཏུ་བསྟེན་གཏུགས་ཆེད་འགྲོ་བཅུག་གི་མེད་པ་མ་ཟད། ཁོང་གི་འགྲོ་འདུག་སྤྱོད་གསུམ་ལ་མུ་མཐུད་ནས་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་ཡོད་པ་རེད་འདུག། གཞི་རྩའི་རྒྱ་ནག་གཞུང་གིས་དེ་སྔ་ནས་བོད་ནང་གི་རང་ལུས་མེར་སྲེག་གནང་མཁན་ཚོའི་གནས་ཚུལ་གླེང་སློང་དང་ཕྱིར་བསྒྲགས་སོགས་ཀྱི་ཐད་དམ་དྲག་ཧ་ལས་པའི་ཤུགས་ཆེར་བྱེད་བཞིན་ཡོད་པར་བརྟེན། ནོར་འཛིན་དབང་མོ་ལགས་ཀྱི་གནས་ཚུལ་དེ་ཡང་ལོ་གཅིག་དང་ཟླ་བ་8རིང་ཕྱི་ཕྱོགས་སུ་ཤེས་རྟོགས་ཐུབ་མེད་པ་རེད། དེ་བཞིན་འདི་ལོ་སྤྱི་ཟླ་4པའི་ནང་རྒྱ་ནག་གཞུང་གིས་སྔ་ལོའི་ཕྱི་ཟླ་8པའི་ནང་ཕྱི་ཕྱོགས་ཀྱི་སྐད་འཕྲིན་ཚོགས་པ་ཞིག་ཏུ། དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དུས་སྟོན་གྱི་འདྲ་པར་བསྐུར་བའི་ཉེས་དམིགས་འོག་སྐྱེ་རྒུ་མདོ་ནས་བོད་མི་གསུམ་འཛིན་བཟུང་བྱས་རྗེས་གར་སོང་ཆ་མེད་དུ་གྱུར་བའི་ཁྲོད་ནས། ཡུལ་ཤུལ་སྡོམ་མདའ་ཡུལ་ཚོ་ནས་ཡིན་པ་རིན་ཆེན་རྡོ་རྗེ་ལགས་གློད་གྲོལ་བཏང་ཡོད་ན་ཡང་། ད་ལྟའི་ཆར་ཁོང་གི་གཟུགས་པོའི་གནས་སྟངས་དང་ཞིབ་ཕྲའི་གནས་ཚུལ་ཁག་གང་ཡང་ཤེས་རྟོགས་མེད་པ་ལྷག་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་དམ་དྲག་གི་སྲིད་བྱུས་ཀྱི་རྐྱེན་གྱིས་སྐད་འཕྲིན་ལ་སོགས་པའི་སྤྱི་ཚོགས་བརྒྱུད་ལམ་ཁག་ནང་བོད་ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་དང་། དམིགས་བསལ་གྱིས་བོད་ནང་ནས་རྒྱ་གར་ལ་འབྲེལ་བ་བྱེད་མཁན་ཚོར་དམ་དྲག་ཇེ་ཆེར་གཏོང་ཡོད་པ་ནི། བོད་ས་ཁྱོན་ཡོངས་སུ་ཧ་ལམ་གཅིག་མཚུངས་ལྟ་བུ་ཡིན་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཉེ་ལམ་དཔྱད་ཞིབ་བྱས་པའི་གྲུབ་དོན་ནང་ཡང་ཤེས་རྟོགས་བྱུང་ཡོད། རེད་ཟེར་ཡོད་བསྡད་པ་དེ་ཡང་ཅིག་ཆབ་སྲིད་སྐད་ཆ་བཤད་ས་འདྲ་བོ་དེ་འདྲའི་སྤྱི་བཏང་ནས་ཅིག་ཆེད་དམིགས་འདྲ་བོ་དེ་འདྲའི་སྐད་ཡོད་མ་རེད། ནམ་རྒྱུན་རྒྱུན་དུ་སྐད་ཆ་བཤད་ས་དེ་འདྲ་རེད། ཡིན་ནའི་ནམ་རྒྱུན་རྒྱུན་དུ་སྐད་ཆ་བཤད་ས་དེ་འདྲ་ཡིན་པ་ལ་ཡིན་ནའང་ཡང་ཅིག་ག་རེ་ཞུ་དགོས་རེད། ཉེན་བརྡ་འདྲ་བོ་བཏང་བསྡད་དེ་འདྲ་ཡོང་གི་འདུག་ལགས། འདི་ག་རླུང་འཕྲིན་ཁང་གིས་བོད་ནས་བྲོས་བྱོལ་དུ་ཕེབས་ཏེ་ད་ཆ་རྒྱ་གར་ནང་གནས་སྡོད་བོད་མི་མི་གྲངས་215ལ་དཔྱད་བསྡུར་དྲི་ཞིབ་བྱས་པའི་ཁྲོད། རྒྱ་ནག་གིས་དམ་དྲག་ཤུགས་ཆེ་རུ་བཏང་བའི་རྐྱེན་གྱིས་བོད་མི་106གིས་སོ་སོའི་ཕ་མ་སྤུན་མཆེད་དང་འབྲེལ་བ་ཡོངས་སུ་ཆད་འདུག་པ་མ་ཟད། འདས་པའི་ལོ་2ཙམ་ནས་བོད་མི་44ཡིས་བོད་ནང་དུ་འབྲེལ་བ་བྱེད་ཕྱོགས་ཀྱི་གནས་སྟངས་ཇེ་སྡུག་ཏུ་སོང་ཡོད་པ་རེད་འདུག། དཀའ་ལས་ཞེ་པོ་འདུག་དངོས་གནས། སོ་སོ་གི་ད་ཕ་མ་མཉམ་དུ་འབྲེལ་བ་བྱེད་ཡ་ད་དེ་ཚོ་མ་ཡོང་ན་དངོས་གནས་སེམས་ཁྲལ་ཆེན་པོ་འདུག། ཕར་ལ་གནས་ཚུལ་གང་ཧ་གོ་མ་གོ། དེ་ལ་ཚུར་གནས་ཚུལ་གང་ཧ་མ་གོ། ག་རེ་བྱུང་གི་མེད་ཕར་ཚུར་ལབ་ཐུབ་མི་འདུག། གཞན་ཡང་དེ་སྔོན་ཕྱི་ལོ་2020ལོའི་ནང་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་བསྟན་འཛིན་ཐར་པ་ལགས་དང་བུ་མོ་ལྷ་མོ་ལགས་རྣམ་གཉིས་ནས་རྒྱ་གར་ལ་འབྲེལ་བ་བྱས་ཏེ་དངུལ་བཏང་ཡོད་པའི་རྒྱུ་མཚན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལྷ་མོ་ལགས་ལ་རྡུང་རྡེག་ཚབས་ཆེ་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཡང་བྱུང་ཡོད། གཞི་རྩའི་ཆ་ནས་ཕྱི་ལོ་2021ཙམ་ནས་རྒྱ་ནག་གཞུང་གིས་བོད་ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་བོད་མི་ཚོར་དམ་དྲག་ཇེ་ཆེར་བཏང་ཡོད་པ་དང་། ལྷག་པར་དུ་བོད་ཕྱི་ཕྱོགས་སུ་དངུལ་གཏོང་མཁན་ཚོར་དམིགས་བསལ་གྱི་དམ་དྲག་བྱེད་འགོ་བཙུགས་ཡོད་པ་མ་ཟད། ད་སྐབས་ཆབ་སྲིད་ཙམ་མ་ཟད། སྐད་འཕྲིན་བརྒྱུད་ཕྱི་ཕྱོགས་སུ་སྤྱིར་བཏང་གི་སྐད་ཆ་བཤད་མཁན་ཚོ་ལ་ཡང་དམ་དྲག་བྱེད་ཀྱི་ཡོད་བཞིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་བོད་ནང་དམ་དྲག་སྔར་ལྷག་ཤུགས་ཆེ་རུ་ཕྱིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ཡིད་ཆེས་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་དང་པར་ལེན་ཕྱོགས་སྒྲིག་པ་རྟ་མགྲིན་དབང་ཕྱུག་ལགས་ཡིན།